ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། ཨ་ནི་དེ་རིང་གི་བརྙན་ཐུང་ཐུང་ཐུང་འདི་ཨ་ནི་expectation versus reality in nursing ར། ཨ་ནི་དངོས་གནས་ཀྱི་ད་སྨན་ཁང་ནང་ལས་ཀ་བྱེད་དུས་ག་འདྲས་ཅིག་ཡོད་མེད་འདི་སྐོར་ལ་ཅིག་མདོར་བསྡུས་ཅིག་ལ་ངས་འགྲོ་སོང་། སྤྱིར་བཏང་ད་ང་ཚོ་ད་ད་ལྟ་ནར་སིང་སློབ་གྲྭ་ནང་ཡོད་རྒྱུ་ཡིན་ན་རེད། དེ་ཚོ་གི་ད་ནར་སིང་བྱེད་མཁན་མང་པོ་ཡོད་ར། ཁོ་ཚོ་གིས་ད་ནར་སིང་ལབ་ན་ད་ག་ལབ་དགོས་རེད། ལོགས་ཀ་འདྲ་ཅིག་མཐོང་གི་རེད། ཕྱི་ལོགས་དེ་མ་གཞི་མཐོང་གི་མ་ར། ནང་ལོགས་ན་ག་རེ་བྱེད་ཀྱི་ཡོད་དེ་ཧ་གོ་གི་མེད་དུས་ཙམ་པ་ལ། ཨ་ནི་འདི་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ནས་ན་ག་ལབ་དགོས་རེད། ང་རང་ཡིན་ནའི་སྔོན་མ་ཡིན་དེ་ཧ་གོ་གི་མེད། ཨ་ནི་སོ་སོ་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ཨིན་ཝའི་རོན་མེན་ཊི་འདི་ཚོ་ཚང་མ་ལོགས་ཀ་རེད་དོ། ཨ་ནི་སྤྱིར་བཏང་ད་ང་ཚོ་ཊི་ཝི་ནང་ལ་ད་ག་རེ་དེ་སྨན་ཁང་གི་སི་ཅུ་ཨེ་ཤན་འདྲ་བོ་འདྲ་མང་པོ་སྟོན་གྱི་འདུག་ད་དཔེར་ན་ང་ག་རེ་སྔོན་མ་Grey's Anatomy དཔེ་ངོ་ལྟ་གི་ཡོད་ར། ད་འོང་དེ་འདྲ་འདྲ་བོ་མ་རེད་ཤག་ཨ་ནི་ག་ལ་རེད། གཉིས་པ་དེ་ད་དེ་ནང་ལ་སྨན་ཁང་ལ་ཡིན་ན་ནད་པ་ཁ་ཤས་སོ་སོ་འདོད་པ་བྱས་ནས་སླེབས་ཡོད་རེད། ཁ་ཤས་འདོད་པ་མེད་ནས་སླེབས་ཡོད་རེད་ར། དེ་ཨ་ནི་ཁ་ཤས་ཡང་ག་རེ་ད་བདེ་བ་ལ་ཡིན་ན་སེམས་པ་བདེ་བ་མེད་རྒྱུ་ནད་པ་མང་པོ་ཡོད་རེད་ར། ཡིན་གཅིག་མིན་གཅིག་སའིག་ཝར་ཌི་ལ་མེད་རྒྱུ་ཡིན་འདྲ་ཡོད་ར། ཨ་ནི་འདི་ཁོ་རང་ཚོ་སླེབས་དུས་ར་ཡང་པ་ར་པ་ར་ལ་ཡང་ཁོ་རང་ཚོ་ཧོབ་མེད་ལ་འགྲོ་གི་ལེགས་སོ་འགྲོ་གི་ལབ་དུས་འགྲོ་ཡ་རེད་ར། ཨ་ནི་ང་ཚོ་ཞུ་ཞུ་བཀག་ཡ་ཡོད་མ་རེད། ང་ཚོ་ལ་ཐོབ་ཐང་ཡོད་མ་རེད་ར། ཨ་ནི་ཡང་ནད་པ་ཤས་ཡང་དཔེ་ག་ལབ་དགོས་རེད། སྨན་འདྲ་བོ་ཟ་ལབ་དུས་ཙམ་པ་ལ་ཡང་སྨན་ཟ་གི་མེད་འགྲོ་ལབ་ཀྱི་རེད། ཡང་སྨན་ཁ་ཤས་ཟ་གི་ལབ་ཀྱི་རེད། ཁ་ཤས་ཟ་གི་མེད་ལབ་ཀྱི་རེད་ར། སྨན་ཁོ་རང་ཚོ་འདོད་པ་ཡོད་རྒྱུ་དེ་ཚོ་ཟ་གི་རེད། ཟུག་འཇག་སྨན་དེ་ཚོ་ད་དཔེ་ག་ལབ་དགོས་རེད། དཔེ་མང་པོ་ལེན་གྱི་རེད་ཁོང་ཚོ་ཡ། སོ་འདི་འདྲ་ཌི་པེན་ཌི་ག་རེ་འདི་སི་ཅུ་ཨེ་ཤན་འདི་འདྲ་ལོགས་ཀ་ལོགས་ཀ་ཡོད་དུས་ཙམ་པ་ལ་སོ་སོ་མེ་ནེཇ་བྱེད་སྟངས་དེ་ཤེས་དགོས་ར། ནད་པ་དང་སོ་སོ་གི་རི་ལེ་ཤན་འདྲ་བོ་བྱེད་ར། ད་འོ་འདི་འདྲ་འདྲ་བོ་ཅིག་མཐོང་སོང་། ཨ་ནི་གཉིས་པ་འདི་ད་ང་ཚོ་ད་ལྟ་NCLEX་ནང་ལ་ཡིན་ན་མང་ཆེ་འདྲ་བོ་ཅིག་གི་ག་རེ་ཅ་ལག་ཚང་མ་རག་ཆོག་ཆོག་འདྲ་བོ་དང་ནི་ལས་ཀ་བྱེད་མཁན་ཚང་མ་ལས་ཆོག་ཆོག་འདྲ་བོ་དང་འདི་འདྲ་སི་ཅུ་ཨེ་ཤན་ཅིག་ཁི་རི་ཨེཊ་བྱེད་ར། འོ་འདི་འདྲ་འདྲ་བོ་ཡོད་མ་རེད། མཚམས་མཚམས་སི་ཊཕ་རག་གི་མ་རེད། སི་པེ་ཤ་ལི་ཝིག་ཨེན་ཌི་འདྲ་བོ་ལ་ནི་ག་ལབ་མང་ཆེ་གུང་སེང་འདྲ་བོ་དེ་འདྲ་བོ་དང་སིག་ཀོལ་བཏང་འདྲ་བོ་འདི་འདྲ་བྱུང་དུས་ཙམ་པ་ལ་ཨ་ནི་སི་ཊཕ་འདང་གི་མ་རེད། ནི་འོ་འདི་དུས་ནད་པ་དེ་མང་འདྲ་བོ་སྤྲད་འདྲ་བོ་བྱེད་ཀྱི་རེད། ཨ་ནི་མཚམས་མཚམས་ཡང་ཅ་ལག་དེ་ཚོ་ཡང་ཐག་ཐག་ཐག་ལ་རག་གི་མ་རེད། སི་ཊོར་རུམ་ད་ཡོད་ཡ་ཡོད་རེད་དེ། ཡིན་ནའི་ཡང་མཚམས་མཚམས་སི་ཊོར་རུམ་དེ་ལ་ཅ་ལག་རྫོགས་རྒྱུ་ཡང་ཕར་འགྲོ་ནས་ཡང་སི་ཊོར་རུམ་ཕ་གི་ལ་རྫོགས་རྒྱུ་རེད། ད་སི་ཅུ་ཨེ་ཤན་འདི་འདྲ་མཚམས་མཚམས་བྱུང་གི་རེད་ར། སོ་འོ་འདི་དུས་དེ་ཚོ་ཚང་མ་ག་ལབ་དགོས་རེད། ད་མེ་ནེཇ་བྱེད་སྟངས་ཤེས་དགོས་རེད། གལ་ཆེ་ཤོས་ལ་ནར་སིང་འདི་nurse as a nurse ཁྱོད་རང་དཔེ་ག་ལབ་མལ་ཊི་ཊཱསཀ་བྱེད་སྟངས་ཤེས་དགོས་རེད། ཊའིམ་མེ་ནེཇ་བྱེད་སྟངས་ཤེས་དགོས་རེད། ག་ལབ་མི་ལ་ཀོ་མུ་ནི་ཀེ་ཤན་བྱེད་སྟངས་དཔེ་ཡག་པོ་ཤེས་དགོས་རེད། ཨ་ནི་དཔེར་ན་ཆ་བཞག་ན་ནད་པ་གཅིག་འདྲ་བོ་ཅིག་ཁྱོད་རང་གིས་ད་སྨན་སྤྲད་ལས་ཀ་གཅིག་པོ་མིན་པ་བྱས། ཨ་ནི་ཡང་མ་ཌོག་ཊར་ལ་སྐད་ཆ་བཤད་ད་ཡིན་པ་ར། ཨེམ་ཆི་ལ་སྐད་ཆ་བཤད་དགོས་རེད། ཡང་མཚམས་མཚམས་ནད་པ་གི་ནང་མི་གི་ནད་པ་གི་ནང་མི་ལ་སྐད་ཆ་བཤད་དགོས་རེད། ཡང་མཚམས་མཚམས་ཡང་ད་ཁ་ལག་འདྲ་བོ་ཅིག་རྐྱེན་ངན་ཅིག་གི་ཁ་ལག་ཕུཌ་སར་ཝིས་གི་ཁ་ལག་ནད་པ་ལ་སྤྲད་ན་ཡང་རྙོག་དྲ་རྙོག་དྲ་འདྲ་བོ་དེ་སི་ག་ལབ་དགོས་རེད། ཚྭ་འདང་མི་འདུག་འདྲ་བོ་དང་ཚྭ་ཐལ་བ་འཁྱེར་ཤོག་སོས་ཐལ་བ་འཁྱེར་ཤོག་ཨ་ནི་འོ་མ་1་པར་སེན་ཊེཇ་བྱས་ན་1་པར་སེན་ཊེཇ་མི་དགོས། 2་པར་སེན་ཊེཇ་དགོས། ཨེ་པལ་ཇུས་བྱས་ན་ཨེ་པལ་ཇུས་མི་དགོས། ཨོ་རེན་ཇུས་དགོས་ལ། ཨེ་ཆུང་ཆུང་ཆུང་ཙག་ཆུང་ཙག་ལ་ཡང་རྙོག་དྲ་ཡོད་རེད་ད་ཡ། ད་འོ་འདི་དུས་ཡང་ང་ཚོ་མེ་ནེཇ་མ་བྱེད་རང་བྱེད། ཡང་ཁ་ལག་འདི་ཨོ་ཌར་བྱེད་བྱེད། ཡང་ཁ་ལག་ཅན་བྱེད། ཨེ་འདྲ་རོ་ལ་ཡ་འགྲོ་ད། དེ་འདྲ་ལ་ཙག་ཙིག་གི་འདི་དཀའ་གི་རེད། ཡང་མཚམས་མཚམས་ནད་པ་དེ་ཚོ་ག་ལབ་དགོས་རེད། ཨི་ཝན་ཧའུ་སི་ཀི་པིང་ཡོད་རེད་ད། ཧའུ་སི་ཀི་པིང་གི་གཙང་མ་བཟོས་གད་སྙིགས་དེ་ཚང་མ་བྱེད་དགོས་རེད་ཅེ། ཡང་ཁོ་རང་ཚོ་ཡང་ཚོར་ཏེ་ངས་དེ་བྱས་གཏོར་ཏེ་འདྲ་བཞག་ཡ་འགྲོ་ད་མཚམས་མཚམས། སོ་ང་ཚོ་སྨན་ཁང་འདི་ཡིན་ན་འདི་རོ། སྨན་ཁང་ལས་ཀ་བྱེད་ས་འདི་སེ་མའི་གོ་ཝར་མེན་ཊི་རེད། ཡང་ཕྱེད་ཀ་གཞུང་ག་ཅིག་འགྲོ་བཞིན་འདི་བསམ་པ་ལ། ནད་པ་ཚང་མ་སླེབས་ཀྱི་རེད་ད། ཧོམ་ལེས་དང་ག་ལབ་དགོས་རེད། ལོ་ཨིན་ཀམ་དེ་ཚོ་ད། ཨ་ནི་ག་ལབ་དགོས་རེད། སོ་ཨེ་འདྲ་སི་ཅུ་ཨེ་ཤན་མང་པོ་ཅིག་མཐོང་བསྡད་ཀྱི་རེད། མཚམས་མཚམས་ང་ཚོ་ད་སེ་ཀུ་རི་ཊི་གི་ལས་ཀ་བྱེད་དགོས་རེད། ག་ལབ་ན་ནད་པ་སྤྱོད་པ་ངན་པོ་ཡོད་ཁ་ཤས་ཡང་ཁ་ནས་ཚོ་བོ་དེ་ལབ་ན་ད་ལབ་བྱེད་ཤི་ད་ཁ་ནས་ལབ་ན་ད་ངས་ཡ་མེད་བཏང་ཤེས་ཀྱི་རེད། ཡིན་ན་ཡང་ལག་པ་གིས་གཞུ་ཡས་འདྲ་བོ་དང་ཅ་ལག་གཡུག་ཡས་འདྲ་བོ་འདྲ་བྱེད་ན་སོ་སོ་ལ་ཉེན་ཁ་ར། སོ་སོ་སེ་ཕ་ཊི་དེ་སོ་སོ་རང་ལག་པ་ལ་ཡོད་ར། འོ་འདི་དུས་ཙམ་པ་ལ་ང་ཚོ་སེ་ཀུ་རི་ཊི་སྐད་བཏང་དགོས་རེད། སོ་སེ་ཀུ་རི་ཊི་ལས་ལ་ཅུ་སྐར་མ་2་དང་སྐར་མ་5་ཙམ་འདྲ་བོ་ཅིག་འགོར་སྲིད་ཀྱི་ར། འོ་འདི་ཤི་པ་ར་ལ་སོ་སོ་ཡང་སེ་ཀུ་རི་ཊི་འདྲ་བོ་ཡང་བྱས་ཇོ། ནད་པ་ཡང་མ་པད་ཁོ་རང་འགྲོ་ན་འགྲོ་འགྲོ་ཡ་རེད། ད་ཁ་བྱས་མ་རེད། ཨ་ནི་མཚམས་མཚམས་ནད་པ་རྐུབ་ལ་ཡིན་འདྲ་འགྲོ་ཅིག་འགྲོ། ནད་པ་དེ་ཁ་ལོ་སེ་ཕ་རེད་འདུག་མི་འདུག་ལྟ་ཡ་འགྲོ་བྱེད་དུ་ར། ཨ་ནི་འོ་འདི་འདྲ་སི་ཅུ་ཨེ་ཤན་བི་ལས་སྲིད་ཀྱི་རེད། ཡང་མཚམས་མཚམས་ཁ་ནས་ཚོ་བ་དེ་འདྲ་ལབ་ཡ་དང་ཨེམ་ཆི་ལ་ཡི་ཚོ་བ་ལབ་ཡ་དེ་འདྲ་ད་ཡོད་པ་རེད། ད་དེ་འདྲ་ད་འོ་འོ་སི་ཡོད་རེད་ད། ནད་པ་ཚང་མ་ཨེ་འདྲ་རེད་ལབ་ན་མ་རེད། ད་ཡང་སི་ཅུ་ཨེ་ཤན་ཨེ་འདྲ་ ཉི་མ་གཅིག་ལ་ཐེངས་མ་གཅིག་འདྲ་བོ་ད་ཉུང་མཐའ་ལ་འཐུང་གི་རེད། ད་གཅིག་འདྲ་བོ་ད་འདི་ཡོང་ཡོད་པ་འདྲ་བོ་ཅིག་རེད། ཨ་ནི་དེ་ཡང་ཆེས་མ་ཆེས་སྨན་ཁང་འདི་ཡང་བི་ཛི་ནེ་སི་ཅིག་རེད་ད་ར། འོ་འདི་བི་ཡང་ཧ་གོ་ཡ་གལ་ཆེན་པོ་རེད་བསམ་གི་འདུག་ད་ང་ཚོ་སོ་སོ་གི་ནང་མི་ཅིག་གལ་སྲིད་ད་སྨན་ཁང་ལ་ཉར་བ་ན་ཨ་ནི་སོ་སོ་གི་ག་ཚོད་ཕི་ལིང་ཅིག་སླེབས་ས་ར། འོ་འགྲོ་ད་ནད་པ་མི་གཞན་པ་ཅིག་ནང་མི་ཅིག་སླེབས་ཀྱི་ཡོད་ར། ཨ་ནི་མཚམས་མཚམས་ག་ལབ་དགོས་རེད། ཉལ་ཁྲི་མ་བཏང་འགྲོ་བྱས་ན་ནད་པ་ད་ཏིས་ཅིག་ག་ལབ་དགོས་རེད། འགྲིག་འདུག་བསམ་ན་ང་ཚོ་མར་བཏོན་ད་བཏོན་ལོག་ར་ཌིས་ཅར་ཇི་བྱེད་ཀྱི་རེད། ནད་པ་གསར་པ་གཞན་པ་སླེབས་ཡོང་ར། ད་འདི་བི་ཛི་ནེ་སི་ཅིག་ཡིན་དུས་ཙམ་པ་འདི་སའི་ཀལ་ཅིག་འགྲོ་སྟངས་འགྲོ་ཅིག་ཡོད་རེད། ཨ་ནི་གཅིག་དེ་ང་ཚོ་གི་ད་མང་ཆེ་གི་ནར་སིང་འདི་ག་ལབ་དགོས་རེད། པེ་ཅེག་གླ་ཆ་ཡག་པོ་ཡོད་རེད་ལབ་ཀྱི་ཡོད་ར། ཨ་ནི་པེ་ཅེག་ལ་ལྟ་དུས་ཙམ་པ་ལ་པེ་ཅེག་པེ་ཤ་འདི་སི་ཊེ་ཊི་ཕེ་ཌེ་རལ་ལ་མར་ཊེག་སི་སྤྲད་དགོས་རེད་ར། ཨ་ནི་སོ་སོ་གི་སྨན་ཁང་གི་ད་ག་རེ་སོ་ཤལ་སི་ཀིའུ་རི་ཊི་ཨོཕ་ཀོར་སི་མེ་ཌི་ཁེར་ཆེད་དུ་སྤྲད་དགོས་ཡོད་པ་ར། ཨ་ནི་ཡང་སོ་སོ་སྨན་ཁང་གི་ཡང་སོ་སོ་གི་མེ་ཌི་ཀལ་ཨིན་ཤུ་རན་སི་དེ་འདི་ཉོས་ན་ཨ་ནི་འོ་འདི་ཚོ་པེ་ཤ་དཔེ་སྤྲད་དགོས་རེད། ཨ་ནི་འོ་འདི་འདྲ་ཌིས་ཊི་བིའུ་ཊི་བྱེད་དུས་ཙམ་པ་ལ་ལག་པ་ལ་པེ་ཤ་ཞེ་དྲག་རག་གི་མ་རེད། སོ་ལག་པ་ལ་པེ་ཤ་རག་རྒྱུ་འདི་དངོས་གནས་ཀྱི་ད་གླ་ཆ་རོ་ཅིག་བརྩིས་ན་འགྲོ་སོང་བཏང་ཡ་དེ་འོ་འདི་ནས་བཏང་དགོས་ར། སོ་ལག་པ་ལ་རག་དུས་ཙམ་པ་ལ་ཞེ་པོ་མེད་དུས་ཙམ་པ་ལ་གླ་ཆ་ཞེ་པོ་ཧང་སང་ཡ་རོ་ཡོད་མ་རེད་ར། ཨ་ནི་འདི་ག་ལ་ད་མེན་དེ་ག་ལབ་ན་གལ་སྲིད་ཁྱོད་རང་ས་ཆ་གཅིག་ལ་ཡོད་ན་ནར་སིང་བྱེད་དུས་ཙམ་པ་ལ་ཌི་པཱར་མེན་ཊི་གཅིག་ལ་ཡོད་ན་འོ་དེ་ལ་རྦད་ལྷག་གི་རེད་ལབ་ན་ཨེ་འདྲ་ཡོད་མ་རེད། ཡང་ཨོབ་ཤན་ཡོད་རེད་ར། སོ་སོ་ག་བ་ལ་འཛུལ་མཁན་འགྲོ་གི་འདུག་ཨ་ནི་ཡང་ཕར་ཐར་སི་ཊ་ཌི་བྱེད་མཁན་འགྲོ་གི་འདུག་དེ་ཚོ་ཚང་མ་ཨོབ་ཤན་ཡོད་རེད་ར། འོ་འདི་ཡང་དེ་ཡག་པོ་ཅིག་སྟོན་ཡས་འགྲོ་ཅིག་མཐོང་སོང་། འདི་ག་ལ་ཡང་པར་ཊའིམ་དང་ཕུལ་ཊའིམ་སོ་སོ་གི་འདོད་པ་རེད། སི་ཊེ་རེཊ་ནའིཊ་བྱེད་ཀྱི་ཡིན་པས། ཡང་ཌེ་ནའིཊ་བྱེད་ཀྱི་ཡིན་པས། ཡང་ཌེ་ཨི་ཝི་ནིང་བྱེད་ཀྱི་ཡིན་པས། སི་ཊེ་རེཊ་ཨི་ཝི་ནིང་བྱེད་ཀྱི་ཡིན་པས། ད་ང་རང་ཁ་ཚིག་ནི་ཌེ་ཁ་ཚིག་ནི་ད་ནའིཊ་ཌེ་ནའིཊ་འདི་བཞག་ནས་འབད་དགོས་ར། ད་ང་རང་སི་ཊེ་རེཊ་ཌེ་ལ་འགྲོ་ཡིན་པ། སོ་ཨེ་འདྲ་ཨོབ་ཤན་ཡོད་རེད། སི་ཊེ་རེཊ་ཨི་ཝི་ནིང་ལ་འགྲོ་ཡིན་པ། སོ་རི། སོ་འོ་འདི་འདྲའི་ཨོབ་ཤན་ཡོད་རེད། སོ་སོ་ག་རེ་ཨོབ་ཤན་བརྗེ་པོ་རྒྱག་ཡ་ཡོད་རེད། ནི་འོ་འདི་པར་མ་ནེན་ཊི་མ་རེད་ར། སོ་ཨོབ་ཤན་ཡོད་རེད། ཨ་ནི་ཨེ་འདྲ་མ་རེད། སུ་གང་ཅིག་གི་རང་ལ་ལས་ཀ་ཨེ་འདྲ་གཏོང་ན་ཅི་ག་ལབ་དགོས་རེད། སོ་སོ་ལའིཕ་དཔེ་སི་ཊེ་རེས་ཕུལ་བཟོས་ཨེ་འདྲ་ལབ་ཀྱི་ཡོད་མ་རེད། སོ་སོ་ག་དུས་ཡིན་ན་ལའིཕ་དང་སོ་སོ་གི་པར་སོ་ནལ་ལའིཕ་དང་སོ་སོ་ལས་ཀ་ལའིཕ་དེ་བེ་ལེན་སི་བྱ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འོ་འདི་ཨི་ཝན་ད་སི་ཊུ་ཌེན་ཊི་ཡིན་ན་ཡང་སི་ཊུ་ཌེན་ཊི་ཁ་ཤས་ཡང་སྙིང་རྗེ་ལ་སློབ་སྦྱོང་སྦྱང་གི་སྦྱང་གི་ཡང་ལས་ཀ་གཞན་པ་པར་ཊའིམ་བྱེད་ཀྱི་ཡོད་ར། སོ་འོ་འདི་རེད། བེ་ལེན་སི་བྱ་ཡ་དེ་དཔེ་གལ་ཆེན་པོ་རེད། འོ་འདི་གཅིག་ལབ་ཡིན།